Welcome back to Deep Platform. Please subscribe. དེ་མཐུན་སྒྲིལ་གྱི་ཚིག་ཟིག་ཡོད་རེད། ཚིག་དེ་ང་རང་ཚོ་རི་ཁ་བ་ཅན་གྱི་ང་རང་ཚོ་བོད་ཀྱི་སྒེར་ཆོས། ཨ་ནི་བོན་པོ་ཆོས་བན་དེ་བོན་པོ་གཉིས་ཆོས་ན་མ་འདུས་པ་ཡོད་མ་རེད་བ། གཡུང་དྲུང་བསྟན་པའི་ས་གཞི་ལ། སྔ་འགྱུར་བསྟན་པའི་སྡོང་བོ་འཁྲུངས། བཀའ་བརྒྱུད་བསྟན་པའི་ཡལ་ག་སྐྱེས། ས་སྐྱ་བསྟན་པའི་ལོ་འདབ་རྒྱས། དགེ་ལྡན་བསྟན་པའི་མེ་ཏོག་བཞད། ཇོ་ནང་བསྟན་པའི་འབྲས་བུ་སྨིན། འདི་ནི་རྒྱལ་བསྟན་ཡོངས་རྫོགས་ལ་དམ་ཚིག་གཅིག་མཐུན་ཡོང་བའི་རྟགས་སུ་ལས་རྟགས་ལས་བ་རེད། དེ་ག་འདྲས་རེད། ང་ཚོ་རི་ཁ་བ་ཅན་དངོས་གནས་དྲང་བོད་ཁ་བ་ཅན་གྱི་རང་གི་ཆོས་དེ་ང་ཚོ་ཁྲིམས་ལྔ་ཡོངས་གྲུབ་བོན་པོ་ཚང་རེད། བོན་པོའི་ཆོས་དེ་ང་ཚོ་ཡང་མེད་དུ་མི་རུང་བ། ཧ་ཅང་གི་གལ་ཆེན་པོ་རེད། འཛམ་བུ་གླིང་གི་ནང་སྤོང་བ་ཉམས་ཆེ་ཤོས་དེ་ང་ཚོ་ལོ་རྒྱུས་ལྟ་དགོས་ན་ང་ཚོ་བོན་པོ་ཆོས་མ་བསྟེན་ན་བཤད་ས་རག་མ་རེད། དེ་དཔེ་གལ་ཆེན་པོ་རེད། གཡུང་དྲུང་བསྟན་པའི་ས་གཞི་ལ་ཟེར་ས་གཞི་ལ་བཀོད་ཡོད་རེད། ད་ལ་ལས་ཟེར་ཁྱོད་གཡུང་དྲུང་ཟེར་ང་ཚོ་ནང་ཆོས་བརྩི་གི་ཁྱོད་བོན་པོ་ཁོངས་གཏོགས་སྐྱ་གི་འདུག་ཟེར། ངས་ལ་དྲ་རྒྱལ་བ་ནས་ཟེར་གཡུང་དྲུང་བསྟན་པའི་ས་གཞི་ལ་ཟེར། སྔ་འགྱུར་བསྟན་པའི་སྡོང་བོ་འཁྲུངས་ཟེར། གསང་སྔགས་སྔ་འགྱུར་བ་སློབ་དཔོན་པད་མ་འབྱུང་གནས་ད། སྡོང་བོ་ནང་གི་འཁྲུངས་ནི་རེད་ཟེར། ད་ང་ཚོ་དེ་གའི་སློབ་དཔོན་གྱི་རིགས་དེ་ར་མང་བོ་བཤད་རྒྱུ་བ་ད་ཡིན་ན་ཡང་ང་རང་ཚོ་སློབ་དཔོན་པད་མ་འབྱུང་གནས་རྫུས་སྐྱེས་རེད། སྡོང་པོ་ནང་འཁྲུངས་འདི་སྔ་འགྱུར་རྙིང་མ་ས་སེ་ལྟར་སྔ་ཡོད་དེ། ས་གཞི་དེའི་ཐོག་གི་སྡོང་པོ་སྐྱེས་བ་དེ། སྔ་འགྱུར་ས་སྡོང་པོ་གི་ཚུལ་དུ་བཀོད། སྔ་འགྱུར་བསྟན་པའི་སྡོང་བོ་འཁྲུངས་ཟེར། བཀའ་བརྒྱུད་བསྟན་པའི་ཡལ་ག་སྐྱེས་ཟེར་ཏེ། ད་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་དུ་ཤིང་གི་ཡལ་ག་གི་ཚུལ་དུ། ཡལ་ག་སྐྱེས་ཟེར། ད་ས་སྐྱ་བསྟན་པའི་ལོ་འདབ་རྒྱས་ཟེར་ཏེ། ལོ་མ་གི་ཚུལ་དུ་བཀོད་དེ། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་དུས་ས་སྐྱ་དགེ་འདུན་འབུམ་རེ་སོང་འདུག་འདུག་ཧ་ལས་ཅི་རྒྱས་ནས། ད་ལྟ་དཔལ་ལྡན་ས་སྐྱ་བ་ས་ལོ་མ་གི་ཚུལ་དུ་བཀོད། དགེ་ལྡན་བསྟན་པའི་མེ་ཏོག་བཞད་ཟེར་ཏེ། ད་རི་བོ་དགེ་ལྡན་པ་དེ་ད་དངོས་གནས་དམ་ཚིག་ལྕགས་ཟམ་ནགས་སམ་མེ་ཏོག་གི་རྣམ་པ་བཀོད། དགེ་ལྡན་བསྟན་པའི་མེ་ཏོག་བཞད་ཟེར། ཇོ་ནང་བསྟན་པའི་འབྲས་བུ་སྨིན་ཟེར། ཀུན་མཁྱེན་ཇོ་ནང་བ་ཟེར་རྒྱུ་དེ་དབུ་མ་གཞན་སྟོང་གི་ལྟ་བ་ལྟ་བ་ཁྱད་པར་ཅན་ཡིན་འདྲི་ཟེར་བ། དེ་ནས་ལྷག་པར་དུ་ང་རང་ཚོ་དུས་འཁོར་གྱི་དངོས་གནས་དྲང་གནས་སྦྱོར་དྲུག་དང་། པར་དུས་ཀྱི་འཁོར་ལོ་འདི་དངོས་གནས་དྲང་གནས་དུས་བསྐལ་པ་ཇེ་བཟང་བཏང་ཟེར། ད་དུས་འཁོར་གྱི་ཉམས་ལེན་ཐུན་མོང་མ་ཡིན་འདི་ང་ཚོ་ཇོ་ནང་སེང་ལེ་བ་ར། འོ་དེ་འདྲ་ཡིན་དུས་ད་བསྟན་པའི་གོ་རིམ་གྱི་ཐོག་ནས་ཕལ་ཆེར་འགྲིག་བསྡད་མེད་བསམ་སོང་། ད་ལ་ལས་གི་ཇོ་ནང་དང་དགེ་ལྡན་གཉིས་ཀྱི་ཇོ་ནང་སྔ་ནི་རེད་ཟེར་བ་དེ་ད་དེ་སྔ་གཞུག་ཡོད་མ་རེད། གཅིག་པ་རེད་ད་རེད། འོ་དེ་འདྲ་ཡིན་དུས་ད་ངས་དེ་འདྲའི་ཟིག་ལས་ཀ་ལས་ནས་མི་ལོ་21་ཁ་ལག་རེད་སོང་། དེའི་དམིགས་ཡུལ་དུ་གཙོ་བོ་ད་ང་ཚོ་ཆོས་མ་ཐོན་མ་ང་ཚོ་མཐུན་སྒྲིལ་བྱེད་དགོས་འདུག་ང་ཚོ་གི་དངོས་གནས་རོང་འབྲོག་རྒྱ་ཆེའི་མང་ཚོགས་དེ་དངོས་གནས་དྲང་གནས་ད་ལོག་སྐྱེ་ག་མི་འཇུག་དེ་ཅི་ག་དངོས་གནས་ཞི་བདེ་གི་ལམ་ན་སྐྲུན་དགོས་བ་རེད། དེ་ད་ངས་ཟེར་ནི། ད་ང་ཚོ་གི་བླ་མ་གི་ཁྲི་མཐོན་པོ་དང་ཤ་རོང་རྒྱ་མི་ཁྲི་མགོ་འབྱར་གྱི་མི་འདུག་ཟེར། མར་མི་སེར་གི་མནའ་མ་བབས་ནས་ནུས་པ་ཆེ་ཡོད་ན་དཔལ་འབྱོར་གི་ནུས་པ་ཡོད་ན། རྣམ་དཔྱོད་གི་རིག་པ་གི་ནུས་པ་ཡོད་ན། ད་ང་ཚོ་མང་ཚོགས་དེ་ཡིན་གཅིག་མིན་གཉིས་སྐྱོང་ཡག་གི་དུས་ཚོད་དུ་ང་ཚོ་བླ་མ་གྲྭ་བ་དེ་དཔེ་གལ་ཆེན་པོ་རེད་འདུག་ཟེར། ཨོ་ཡ། མི་ལ་རིགས་བཞི་ཡོད་ཟེར་འདུག་བ། ཨོ་ཡ། ད་ཚན་རིག་པས་བཤད་ཟེར་ངས་གཅིག་བདེན་གི་བསམ་འདུག་རྟ་ཡི་རིགས་གཅིག་ནོར་གི་རིགས་གཅིག་ཁྱི་ཡི་རིགས་གཅིག་ཕག་གི་རིགས་གཅིག་ཡོད་རེད། གོ་སོང་ཨ། ད་རིགས་ཡག་པོ་ག་རེད་ཟེར་རྟ་ཡི་རིགས་དེ་རེད་ཟེར། རྟ་ཡི་རིགས་དེ་རིག་གནས་ཡོད་པ། ཁོག་དྲང་ཡིན་པ། ཧ་ལས་ཀྱི་རྟ་གི་རིགས་དེ་ད་རིགས་ཀྱི་མཆོག་ཏུ་གྱུར་སོང་རེད་ཟེར། དེའི་འཕྲོ་དུ་ནོར་གི་རིགས་ནི་ནོར་གི་རིགས་ཚུལ་ལས་གླེན་པ་ནི་ཟེར་ནི་རེད། ཡིན་ནའང་ཉག་གཞི་བརྟན་པོ། དངོས་གནས་ཧ་ལས་ཀྱི་མྱི་ཚད་ལྡན། དེ་འདྲའི་རིགས་ཡོད་རེད། ད་སེ་སྡུག་པ་ཁྱི་དང་ཕག་གཉིས་ཀྱི་རིགས་ཡིན། ད་ཁྱི་དེ་དེ་མྱི་མགོ་བདེ་མོ་ངོ་ཚ་མེད་རྒྱུ། ད་དེ་རིང་གཅིག་བཤད་སང་ཉིན་གཅིག་བསྒྱུར་ཧར་བསྒྱུར་ཚུར་བསྒྱུར་ད་ཁོ་མགོ་བདེ་ནི་ར། ད་དེ་དཔེ་མ་སྲིད་པ་ཁོ་རིག་གནས་ཡོད་མ་ཡོན་ཏན་ཡོད་མ་ནོ་སྐད་ཆ་བཤད་མཁན་མ་མཁན་ཁོ་ངོ་ཚ་གི་མེད་དེ་ཁོས་ཤེས་ཤེས་ནི་རེད། ཤེས་རྒྱུ་མཁན་དེ་རྡོག་རྡོག་སྤྲད་དེ་ཁོར་གི་མདོག་དུ་རང་འདོད་ཡིད་བྱེད་ཁོ་ན། འོ་དེ་གི་ལས་ཀ་ཆེ་དྲིས་ན་ཁོ་རང་རེ་ཐབས་རྐྱང་རྐྱང་ཟེར་ནས་མགོ་བདེ་དྲང་ཁྲིར་རྐྱང་རྒྱུག་ནི་རེད། ད་ཕག་གི་རིགས་དེ་དེ་གླེན་པ་མཛོ། ཁྱོད་འཇིག་རྟེན་ཉིན་མོ་བཟང་ཡིན་ན་ངན་ཡིན་ན་ཁྱེད་ཅི་ཧ་མོ་དུད་འགྲོ་འདྲ། ཕག་མིག་ཐུར་བལྟས་ཟེར་ཕག་མིག་ཐུར་བལྟས་དར། སྐྱག་པ་ཟ་རྒྱུ་མར་ཅི་ག་ཧ་མོ་གོ་ནི་མི་ཁ་རིག་གླེན་པ་མཛོ་ཁྱེད་བཤད་ན་ཧ་མོ་གོ་ནི་འགྲོ། རིགས་དེ་ངོ་ན་རིགས་དེ་རྒྱུ་ས་རེད། དེ་ནི་ང་ཚོ་འགྲོ་བ་མི་རིགས་ཟེར་ད་ང་ཚོ་ཆོས་བཤད་སྐད་ཆ་རྫིག་པོ་བཤད་ས་རག་མ་རེད། རྟོགས་པ་ལྷ་དང་མཉམ་ན་ཀུན་སྤྱོད་མི་དང་མཐུན་དགོས་ཟེར་བ་རེད། གོ་སོང་ཨ། ལྷག་པར་དུ་དེ་རིང་ཁ་སང་ཡིན་ན་དངོས་གནས་དྲང་ནས་ང་རང་ཚོ་ཡ་རབས་ཀྱི་བཟང་སྤྱོད་ཟེར་རྒྱུ། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ནས་དེ་མང་པོ་ཡོད་རེད། དེའི་བཟང་སྤྱོད་དུ་འགྲོ་བ་སྤྱི་ཡོངས་ཀྱི་དེ་བསམ་བློ་བཏང་ཡོང་ནས་ཡོད་ན། འགྲོ་བ་སྤྱི་ཡོངས་ལ་ཕན་ཐོགས་ཆེན་པོ། དངོས་གནས་གཅིག་ཆོས་ལུགས་རྣམ་པ་སྣ་ཚོགས་མི་རིགས་རྣམ་པ་སྣ་ཚོགས། དེ་གི་ཡ་རབས་ཀྱི་བཟང་སྤྱོད་ཟེར་ཡ་དེ། སོ་སོ་རང་ཉིད་ཀྱི་སྣེ་ཁྲིད། སོ་སོ་རང་ཉིད་ཀྱི་རང་སྐྱོན་དེ་རིག་ཨ་ནི་གཞན་ན་སྐད་ཆ་བཤད་ན་སོ་སོ་ས་ས་ག་ཟེ་སླེབས་འདུག་སྐད་ཆ་བཤད་ན་ཕན་ཐོགས་ས་རེད་བས། སོ་སོ་བཤད་དགོས་ན་ཧ་ལས་ཀྱི་མཁས་པ། ལག་ལེན་གཅིག་མི་གཅིག་བཤད་ན་ ཕ་རོལ་པོ་ཁོང་ཁྲོ་སྤྲོད་མ་ཕན་ཐོགས་མ་རེད། ང་ཚོ་བསྡུ་དངོས་པོ་བཞི་ཟེར་ནས། སྙན་པར་སྨྲ་དང་འཁོར་བ་སྦྱིན་དང་སྙན་པར་སྨྲ་བ་དང་ཟེར། གང་ལ་གང་མཁོ་སྦྱིན་པ་འདྲ་དང་། ཁོ་རྣ་ན་འཇོན་ནི་སྐད་ཆ་འདྲ་བཤད། སོ་སོ་གི་བཤད་ཡ་དེ་སོ་སོ་དེའི་ལམ་ཁ་བསྡད་ནས། ཨ་ནི་དེ་སོ་སོ་གི་ཡག་པོ་བྱས་བཞག་ན་གཞན་པ་དེ་ཨོ་བདེན་ག་ཁོས་བཤད་ན་ཁོ་རང་དཔེ་ཡག་པོ་རེད་འདུག་བ། དེ་ནས་མྱི་དེ་ཁས་ལེན་གི་ར། དེ་འདྲའི་དེ་གལ་ཆེ་ཤོས་དེ་ན་ང་ཚོ་དེ་འདྲའི་སོ་སོ་རང་ཉིད་ཀྱི་ངོས་ནས་དྲང་ནས་སྣེ་ཁྲིད་སྟངས་དེ། དངོས་གནས་གཅིག་གི་རྒྱལ་བོ་ཧོར་སང་ཁྲ་མོ་ལང་སོ་སོ་སྔ་སོ་ཡིན་ན་སྐད་ཆ་བཤད་ན་དངོས་གནས་དྲང་ནས་གི་བཤད་འོས་པ། སོ་སོ་གི་མི་ཚེ་བརྒྱུད་རིམ་ཐོག་ཕྱིར་འཐེན་ཡིན། སོ་སོ་གི་མི་རེད་ས་མི་འདང་ས་མི་ཤེས་ས་ཚང་མ་སྤྱོད་ལག་བྱེད། ཨ་ནི་གཞན་ལ་དེ་གི་ཉམས་མྱོང་ཐོག་བཤད་ན་མྱི་དེ་གི་སེམས་འགྲོ་གི་རེད། དེ་འདྲའི་ད་ང་ཚོ་དཔལ་འབྱོར་ཟེར་ཡ་དེ། ཨ་ནི་འདི་གི་རིག་འཛིན་ཚེ་དབང་རྒྱ་མཚོས། བཤད་པའི་ཇ་ཆང་བཀོད་དུས་ཟླ་བོ་གནམ་གྱི་སྐར་མ་ཟེར། སྡུག་མོ་མི་ཡུལ་འགྲོ་དུས་ཟླ་བོ་གཅིག་ཏུ་མི་འདུག་གསུངས་ནས། ཁོང་གི་ཟེར་རྒྱུ་འབྲེལ་བ་ཚུལ་ཡོད་རེད། ང་ཚོ་དཔལ་འབྱོར་ཟེར་བ་གོ་གནས་བཟོ་ན་མི་ཟེར་གི་དུས་ཚོད་བསྒྱུར་ད། ང་ཚོ་བླ་མ་དྲང་གོ་ཡིན། ད་དཔལ་འབྱོར་ཡོད་ད་གོ་གནས་ཡོད་ནོ་ད་དངོས་གནས་ཅི་དེ་སོ་སོ་བ་དེ་དཔལ་འབྱོར་མི་དགོས་ཡོད་མ་དྲང་མོ་བཤད་ན། གོ་གནས་མི་དགོས་ཡོད་མ་དྲང་མོ་བཤད་ན། དཔལ་འབྱོར་སྒྲུབ་སྟངས་གོ་གནས་སྒྲུབ་སྟངས་དེ་དངོས་གནས་མཐའ་གཉིས་སུ་མ་ལྷུང་བ། དེ་འདྲའི་ཟིག་གི་དངོས་གནས་དྲང་གནས་ཅིག་མི་སུ་གི་ན་སེམས་འགྲོ་ནི་འདྲ་བོ། འོ་དེ་འདྲའི་བྱས་ཡོང་ན་སྣེ་ཡག་པོ་ཁྲིད་ཐུབ་སོང་ན། དེ་ནི་ང་རང་ཚོ་ཐམས་ཅད་ཡིན་ན་ཡང་ཨ་ནི་ཅིག་ནུས་ཤུགས་ག་ཇེ་ཆེ་ཡོང་ནི། ཨ་ནི་སྤྱིར་བཏང་གི་ང་ཚོ་འདི་ཆི་ཟེར་གི་འགྲོ་བ་མི་གི་ཆོས་དེ་ཤེས་དགོས་ནི་མིན། འགྲོ་བ་མི་གི་ཆོས་གི་འགྲོ་ལུགས་མི་ཤེས། དེ་ནི་ནང་ཆོས་བཤད་མཁན་ཟེར་དང་དངོས་གནས་ངོ་ཚ་རོགས་རེད། མཐའ་གཅིག་ན། སྤྱིར་བཏང་གི་ཨོ་ཡ། མི་ལ་རིགས་བཞི་ཡོད་ཟེར་འདུག་བ། ཨོ་ཡ། ད་ཚན་རིག་པས་བཤད་ཟེར་ངས་གཅིག་བདེན་གི་བསམ་འདུག་རྟ་ཡི་རིགས་གཅིག་ནོར་གི་རིགས་གཅིག་ཁྱི་ཡི་རིགས་གཅིག་ཕག་གི་རིགས་གཅིག་ཡོད། ཁྱོད་ཚོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། དངོས་གནས་དྲང་གནས་དེ་གཅིག་ག་ཆི་ཟེར་དགོས་འདྲ་ཧ་ལས་ཀྱི་གི་ངའི་ཡིན་ན་སེམས་ནང་ནས་དངོས་གནས་རེ་བ་ཆེན་པོ་ཡོད། དེ་འདྲ་ཡིན་དུས་ང་ཚོ་མི་རིགས་དེ་ཡ་ཚེ་ལས་ཟིག་ཡར་ཏེ་ཡོང་ས་དགོས་བསམ་འདི་འདྲའི་གི་བསམ་བློ་ད་བཤད་ཤེས་མ་གཅིག་སྐྱོ་མ་དེ་རང་རེ་སོ་བཤད་ནས་ཡག་ནི་རེད། ད་ཚུར་བཤད་ཡོང་ཚང་མ་རིག་གནས་འཕེལ་ཡོང་ར་བསམ་བློ་མང་པོ་བླུག་ཡོང་ར། འུ་ཚོ་འདི་ཨ་ཁུ་འདི་གསུང་རྒྱུ་དེ། ཁོས་འོ་ཉིད་ཀྱི་དེའི་སྐད་ཆ་བཤད་རྒྱུ་དེ་དཔེ་ཚིག་ཉུང་ཉུང་ལ་དོན་ཆེན་པོ། ད་ཆི་རེད། ང་ཚོ་གི་དེ་དཔེ་ཆོས་ནི་རྫིག་པོ་བཤད་དགོས་ལ། མཐུན་སྒྲིལ་མེད་ན་ང་ཚོ་གི་སྡུག་མེད་དེ་ག་རེ་ཟེར་དེ་དེ་ཚང་མ་གི་བསམ་བློ་དང་། དེ་ན་ཡོང་ས་གདོང་གི་འབྱུང་ཁུངས་དེ་ཆི་གི་ཟིག་གི་རེད་མེད་ཅིག་མེད་རེད་ནི་རེད། དེ་ནི་ང་ཚོ་མདོ་དབུས་ཁམས་གསུམ་གི་གྲུབ་མཐའ་ཕྱོགས་རིས་ཉན་ནི་མ་རེད། དངོས་གནས་སོ་སོ་གི་དངོས་གནས་དྲང་གནས་ཆོས་རྒྱུན་གང་ཡིན་ན། རང་གི་དངོས་གནས་དྲང་དད་པ་བཏང་ན་ཡོད་ཚོ་ལས་འབྲས་ཡོད་ཚོ་དེ་ཡ་དད་པ་ཞིག་བཏང་ན་ཞིག་ཡ་བཀའ་དྲིན་ཆེ། ཁྱེད་ཆེ་ཚེ་རིང་ལོ་བརྒྱ། ང་ཚོ་མཐུན་སྒྲིལ་མེད་ཚེ་དེ་ང་ཚོ་ངོ་མ་མི་རིགས་ཐབས་སྡུག་ངོ་མ་རེད། ང་ཚོ་མཐུན་སྒྲིལ་མེད་ནི་མཐར་རྐྱེན་གི་དེ་ནི་ང་ཚོ་འདི་འདྲའི་གི་མི་བདག་བདག་ཏུ་ཁྱོད་བདག་པོ་དགོས་ཀྱི་ཡོད་ཚེ་མེ་ལ་རས་པ་ཅིག་སོང་རྒྱུ་དེ་ཆེན་པོ་དེ་ང་ཚོ་ཚེ་བསྡུ་བ་དེ་ཆོས་ལུགས་སྤེལ་ཡ་ཆོས་ལུགས་རྣམ་པར་དག་པ་ཟིག་མ་ཡོང་མ་ཡོང་། ཆབ་སྲིད་ཀྱི་འབྲེལ་ལ་བསྐྱངས། ཆབ་སྲིད་ཀྱི་འབྲེལ་ལ་བསྐྱངས་ཏེ་གྲུབ་མཐའ་གི་ཕྱོགས་རིས་ལངས། དེ་ནས་དེ་གི་གཅིག་གཅིག་གི་ངོ་ནས་སྡེ་བ་ཡིན་ན་འདྲ་གི་ངོ་གྲུབ་མཐའ་གི་ནི་ཕྱོགས་རིས་ཡིན་ཏེ་དེའི་ཕྱོགས་རིས་ཀྱི་མཐར་རྐྱེན་དེ་ང་ཚོ་ནུས་པ་མེད་ཆགས་སོང་རེད། དེ་ང་ཚོ་ཆོས་ལུགས་དེ་ཆོས་ལུགས་པ་ཆོས་ལུགས་ལངས་མཁན་དེ། འཇིག་རྟེན་པ་འཇིག་རྟེན་པ་དང་མི་འདང་ས་མི་རེད་སོང་ཡིན་རྩིས་མོ་བཅོས་བསྒྱུར་བྱེད་དགོས་དཔེ་གལ་ཆེན་པོ་རེད། བཅོས་ཐུབ་ནི་རེད། མི་ཐུབ་རྒྱུ་མཚན་ཅི་རེད། ངས་དེ་ཡ་ཧ་ལྟ་བུའི་མི་རིགས་ཟེར་རྒྱུ་དེ་དེ་རིང་ཁ་སང་འཛམ་བུ་གླིང་གི་ཐོག་ཁོ་རང་ཚོ་མི་རིགས་ལོ་རྒྱུས་ཅིག་བལྟས་འོང་ན་དཔེ་མ་སྲིད་པ་དཀའ་ངལ་འཕྲད་ཡོད་ག་ད་ཁོ་རང་ཚོ་གི་སེམས་ནང་ན་སོ་སོ་གི་མི་རིགས་སོ་སོ་གི་དངོས་གནས་དྲང་གོམས་གཤིས་རང་གི་མི་རིགས་དེ་ཤ་རུས་པ་ས་ན་ཡོད་དུས་ག་ལེ་ག་ལེ་མཐུན་སྒྲིལ་ཡོང་དུས་ང་ཚོ་གི་མཐུན་སྒྲིལ་ཡོད་ཐུབ་དགོས་རེད། མཐུན་སྒྲིལ་ཡོང་ནི་མ་མི་སྲིད་པ་ཟེར་རྒྱུ་རྩ་བ་ཉིད་ནས་མི་སྲིད་རྒྱུ་བཟོ་མ་རེད། མཐུན་སྒྲིལ་ཡོང་དགོས་རྒྱུ་དེ་ཨ་ཕོ་རང་འགོ་བཙུགས་དགོས་རེད། མཐུན་སྒྲིལ་ཡོང་ཐབས་ཀྱི་ཐབས་ཤེས་ངས་ད་སྔོན་ནས་བཤད། སྐད་ཆ་བཤད་ན་སྤྱི་བའི་ཐོག་བསམ་བློ་དང་སྐད་ཆ་བཤད། ལས་ཀ་ལས་ན་སྤྱི་ཐོག་ཕན་རིགས་ཀྱི་ཨ་ནི་ལས་ཀ་ལས། བསམ་བློ་བཏང་ན་བསམ་བློ་བཏང་ནས་ད་ང་ཚོ་མི་རིགས་ཀ་ཕན་ཐོགས་ཆེ་ལ། ང་ཚོ་གི་ཐ་ན་གྲོང་བ་ན་ཐབས་ཤེས་གྲོང་བ་དུ་རྡོག་རྩ་གཅིག་སྒྲིལ། བདེ་སྐྱིད་ཡོང་དུ་ཐབས་ཤེས་སྐད་བཤད་ན་ཚང་མ་མི་རེད། དེ་དུས་ང་ཚོ་གི་མི་རེད་ས་མི་འདང་ས་ཡིན་གཅིག་མི་ཤེས་དགོས་ཀྱི་གལ་ཆེན་པོ་རེད། དེ་དུས་ང་ཚོ་ཆོས་ཟེར་འདྲ་ཆགས་པོ་བཤད་དུས་ཆོས་བཤད་དུས་ད་ནི་ད་བཤད་ཆེ་ཤེས་ནི་རྐྱང་རྐྱང་ད་ཆོས་ཕར་བཤད་ཚུར་བཤད་ད་དེ་སེམས་མི་འདོར་བ་མོ་ཆེ་ཚང་མ་ཆོས་ཟེར་རྒྱུ་ཐོག་ལ་ཡོང་མ་རེད། དེ་ང་ཚོ་གི་ཆོས་ཟེར་ད་ཆོས་བདག་མེད་ནི་སྙན་རིགས་གང་ཆེ་རེད། ཆོས་སྒྲུབ་ན་ཆོག་མ་སྒྲུབ་ན་ཆོག་ཆོས་མེད་དུས་བོད་ཚར་འགྱོ་དུས་ན་ཚར་རྒྱུ་བ་མ་རེད། ཆོས་དེ་རྣམ་པར་དག་པ་ཟེར། སྟོན་པ་བཀའ་དྲིན་ཆེ་ཁོང་རིགས་ཀྱི་ངོ་ནས་དྲང་ནས་གི་རེད། ཁོང་རིགས་ཀྱི་རྒྱལ་སྲིད་སྤངས། འདོད་ཡོན་ཚང་མ་སྤངས་ནས་སོང་རེད། དེ་དུས་ང་ཚོ་ཆོས་དེ་ཆོས་རྣམ་པར་དག་པ་ཞིག་བཏང་ན་ཆོས་གཙང་མ་ཡོང་ནས། ཨ་ནི་མི་རིགས་སོ་སོ་གི་མི་རིགས་ཀྱི་ངོ་ནས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་། གྲངས་ཉུང་མི་རིགས་ཀྱི་གོམས་གཤིས། ང་ཚོ་མཚོ་བོད་མཐོ་སྒང་གི་མི་རིགས་ཟེར་དེ་འཛམ་བུ་གླིང་གི་དཔེ་མ་སྲིད་པ་ཡི་རང་ཤོར་ག་ཟེར་འདི་བདག་པོ་ང་ཚོ་ཚང་མ་རེད། དེ་འདྲ་ཡིན་དུས་དེ་ཁྲིམས་མཐུན་ལུགས་མཐུན་གྱི་ཐོག་ང་ཚོ་དངོས་གནས་དྲང་ནས་རྒྱལ་ཁབ་ཁྲིམས་མཐུན་གྱི་དེ་དཔེ་གལ་ཆེན་པོ་རེད། རྒྱལ་ཁབ་ཁྲིམས་མ་མཐུན་ཟེར་ནས་ང་ཚོ་སྐད་ཆ་རྫིག་པོ་བཤད་མ་བཤད་སྟོང་པ་ཆགས་འགྲོ་དཀོན་མཆོག་གསུམ། དེ་ཡིན་དུས་ང་ཚོ་ཐམས་ཅད་ཀྱི་ཆོས་ལུགས་པ་དང་ཆོས་ལུགས་པ་རྣམ་པར་དག་པ་སུས་བཤད་དགོས་ན་ངོ་མི་ཚ། ཨ་ཕོ་རང་ཉིད་ཀྱི་སྣེ་ཁྲིད་ནས་རང་གི་མི་རེད་ས་མི་འདོན་ས་དེ་བསམ་བློ་གཏང་དགོས་ཀྱི། ད་ཉམས་ལེན་ཟེར་ན་མང་པོ་འདོན་ཉན་དང་དབང་བསྐུར་གྱི་ཁྲི་ཐོག་མང་པོ་བཤད་ཀྱི་དང་བང་རྩལ་ས་དང་གཟུགས་བརྙན་ལྟ་བུ་རེད། རྒྱུ་དང་རྒྱུར་གང་ཐུབ་ཅིག་བརྒྱབ། ལས་དང་སྨོན་ལམ་ཡོད་ནོ་སོ་སོ་ཅིག་དད་པ་བཏང་ན་ཡོད་ན་འདྲ་ལས་འབྲས་ཡོད་ནོ་དེ་སོ་སེམས་མ་འཇོན་ཟིག་ག་བཤད་ན་དེ་ཕན་ཐོགས་ཆེན་པོ་རེད། Thanks for watching.